ཡོད་པའི་ནང་ནས་ད་དགག་པའི་བསླབ་བྱ་ཟེར་ན་ག་རེ་ཟེར་གྱི་རེད་ཟེར་ན། ང་རང་ཚོ་དེ་ནས་ད་སྐྱབས་གནས་དཀོན་མཆོག་གསུམ་ལ་དེ་ནས་སེམས་ཀྱི་གཏིང་ནས་དད་པ་དང་མོས་གུས་ཀྱིས་ཀུན་ནས་བསླངས་པའི་སྒོ་ནས། དེ་ནས་ནང་པ་སངས་རྒྱས་པའི་བསྟན་པའི་སྒོར་ཞུགས། སྐྱབས་སུ་འགྲོ་བའི་སྡོམ་པ་འདི་ཉིད་ལེན་བྱེད་པ་རེད། དེ་ནས་སྐྱབས་སུ་འགྲོ་བའི་སྡོམ་པ་ཟེར་མཁན་དེ་ལེན་པ་དེ་ལ་ད་ང་རང་ཚོ་གི་དེ་ནས་གཞི་ཚུལ་ཁྲིམས་ཀྱི་ཕུང་པོ་ཟེར་མཁན་དེ་རེད། དེ་འདྲ་ཡིན་ཙང་ད་ང་རང་ཚོ་གི་དེ་འདྲ་ཡིན་ན་ཁྲིམས་ནི་རྒྱུ་དང་མི་རྒྱུའི་ས་གཞི་སྟེ། ཡོན་ཏན་ཀུན་གྱི་རྩ་བ་ལེགས་པར་གསུངས་ཟེར། ང་རང་ཚོ་གི་དེ་ནི་འཛམ་བུ་གླིང་འདིའི་ནང་ལ་འཇིག་རྟེན་འདིའི་ནང་ལ་ད་སྣོད་བཅུད་འདི་དག་ཐམས་ཅད་ཆགས་པར་བྱེད་པའི་གི་གཞི་དེ་དེ་ནི་ང་རང་ཚོ་གི་ད་ས་གཞི་དེ་ཉིད་རེད། དེ་འདྲ་ཡིན་ཙང་དེ་ནི་ནང་པ་སངས་རྒྱས་པའི་གི་དེ་ནི་རྗེས་འཇུག་རྣམས་ཀྱི་གི་དེ་ནི་སེམས་ཀྱི་ཏིང་ངེ་འཛིན་དང་ཤེས་རབ་ཀྱི་ཡོན་ཏན་དེ་དག་ཐམས་ཅད་ཀྱི་ཆགས་པར་བྱེད་པའི་གི་གཞི་དེ་དེ་ང་རང་ཚོ་གི་ཚུལ་ཁྲིམས་ཟེར་མཁན་དེ་ལ་རག་ལས་ཀྱི་ཡོད་རེད། དེ་ཚུལ་ཁྲིམས་དེ་ལ་ཕྱི་སོ་སོར་ཐར་པའི་གི་སྡོམ་པ། ནང་བྱང་ཆུབ་སེམས་དཔའི་གི་བསླབ་པ། གསང་བ་རིག་པ་འཛིན་པ་སྔགས་ཀྱི་དམ་ཚིག་ལ་སོགས་པ་ཡོད་པའི་ནང་ནས་ཕྱི་སོ་སོར་ཐར་པའི་སྡོམ་པ་དེའི་ནང་ནས་ད་སྐྱབས་གསུམ་འཛིན་པའི་དགེ་བསྙེན་གྱི་སྡོམ་པ་ཟེར་མཁན་དེ་ཁྱེད་རང་ཚོ་ཞུས། དེ་ནི་ཕུལ་བ་རེད། ཐོབ་པ་རེད། ཐོབ་པ་དེ་བཞིན་དུ་དེ་ནི་ད་དེ་དེ་ནི་ང་རང་ཚོ་གི་སྲུང་དགོས་ཀྱི་རེད་ཟེར་འདུག་དེ་ནི་སྲུང་ག་འདྲས་སྲུང་དགོས་ཀྱི་རེད་ཟེར་ན། དང་པོ་དགག་པའི་བསླབ་བྱ་ཟེར་ན། ད་ང་རང་ཚོ་གི་ག་རེ་དེ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཚར་ན། དེ་ནི་ག་རེ་བྱེད་རྒྱུ་ཡོད་མ་རེད་ཟེར། ད་སྐད་ཆ་གོ་བདེ་བོ་བྱས་ན་ག་རེ་བྱེད་རྒྱུ་ཡོད་མ་རེད། ག་རེ་དོགས་ཟོན་བྱེད་དགོས་རེད་ཟེར་དེ་ཧ་གོ་དགོས་རེད་ཟེར་གྱི་འདུག་དེ་འདྲ་ཡིན་ཙང་སངས་རྒྱས་ལ་སྐྱབས་སུ་འགྲོ་ཚར་ན། དེ་ནས་འཇིག་རྟེན་པའི་ལྷ་ལ་ཕྱག་མི་འཚལ་ཟེར་གྱི་འདུག་གང་ཡིན་ཟེར་ན་རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དེ་ནས་འཇིག་རྟེན་གྱི་ལྷ་དེ་ཚོ་སྡུག་ཅག་རེད། དེ་སྤང་དགོས་རེད་ཟེར་དེ་སྐད་ཆ་གཅིག་མ་རེད། འཇིག་རྟེན་གྱི་ལྷ་དེ་ལ་དེ་ནི་ང་རང་ཚོ་གིས་དེ་ནི་འདི་དང་ཕྱི་མའི་གི་གཏན་གྱི་སྐྱབས་སུ་བཅོལ་ནས་དེ་ལ་སྐྱབས་སུ་འགྲོ་གི་ཡིན་ན། དེ་ང་རང་ཚོ་གི་སྐྱབས་འགྲོ་གི་ཡུལ་ལ་ལོག་གི་མ་རེད་ཟེར། གང་ཡིན་ཟེར་ན་དེ་ཁོ་རང་ཚོ་ཡང་ཁམས་གསུམ་འཁོར་བའི་གི་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལས་ཐར་ཡོད་མ་རེད། དེ་འདྲ་ཡིན་ཙང་དེ་ལྷ་ཡིན་ན་ཡང་འདྲ། ཀླུ་ཡིན་ན་ཡང་འདྲ། བཙན་ཡིན་ན་ཡང་འདྲ། རྒྱལ་པོ་ཡིན་ན་ཡང་འདྲ། མདོར་ན་ཁམས་གསུམ་འཁོར་བ་འདིའི་ནང་ལས་མ་ཐར་བའི་རང་བཞིན་ཅན་ཞིག་ཡིན་པའི་ཕྱིར་ན་དེ་ལ་སྐྱབས་སུ་འགྲོ་ཉན་གྱི་མ་རེད། དེ་ལ་སྐྱབས་སུ་འགྲོ་ན་དེ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་སངས་རྒྱས་ལ་སྐྱབས་སུ་འགྲོ་བའི་གི་དེ་ནི་སངས་རྒྱས་ཐུགས་མི་མཉེས་པ་དེ་འདྲ་བྱེད་ཀྱི་རེད་པས་ཟེར་ན། སངས་རྒྱས་ཐུགས་མི་མཉེས་པ་རྩ་བ་ཉིད་ནས་བྱེད་ཀྱི་མ་རེད། གང་ཡིན་ཟེར་ན་དེ་ནི་སངས་རྒྱས་ཀྱི་མཁྱེན་པ་དང་བརྩེ་བ་དང་ནུས་པ་དང་བྱིན་རླབས་དང་དེ་དག་ཐམས་ཅད་ནི་ནམ་མཁའ་དང་མཉམ་པ་མཐའ་མེད་པ་རིས་སུ་མ་ཆད་པའི་བདག་ཉིད་ཅན་ཡིན་པའི་ཕྱིར་ན་སངས་རྒྱས་ཐུགས་མི་མཉེས་པ་ཡོང་གི་མ་རེད། ང་རང་ཚོ་གི་སེམས་དེ་ལ་སངས་རྒྱས་དཀོན་མཆོག་ལ་དད་པ་རྩེ་གཅིག་ཏུ་མེད་པའི་གི་དེ་ནི་རྟགས་འདྲ་བོ་དེ་ད་དེ་ལས་འདི་ཡག་གི་ཡོད་ནམ། འདི་ལས་འདི་དྲག་གི་ཡོད་ནམ་བསམ་པའི་གི་རེ་བ་དང་བཅས་པའི་སྒོ་ནས་དེ་ནི་འཇིག་རྟེན་པའི་ལྷ་ལ་སྐྱབས་སུ་འགྲོ་ཉན་གི་མ་རེད། དེ་འགྲོ་བ་ཡིན་ན་ཁབ་རྩེ་གཉིས་ཀྱི་དོན་མི་འགྲུབ། ཁབ་རྩེ་གཉིས་ཀྱི་ཚེམ་བུ་མི་འགྲུབ། བློ་རྩེ་གཉིས་ཀྱི་དོན་མི་འགྲུབ་ཟེར་གི་ནང་བཞིན་གྱི་དེ་ནི་ང་རང་ཚོ་གི་དཀོན་མཆོག་གསུམ་ལ་དད་པ་ཡང་ཆུང་དུ་འགྲོ། ད་ག་ནང་བཞིན་གྱི་བྱིན་རླབས་འཇུག་ཡ་ལ་ཡང་བར་ཆད་ཆགས། དེ་ནས་རང་ཆོས་སྒྲུབ་པའི་གི་འགལ་རྐྱེན་བར་ཆད་མང་པོ་ཞིག་དེ་འདྲ་དེ་ནས་ཡོང་གི་རེད། བློ་ཐེ་ཚོམ་དང་བྲལ་ན་བསམ་དོན་འགྲུབ་ཟེར་གི་འདུག་དེ་འདྲ་ཡིན་ཙང་དེ་ནི་ཐེ་ཚོམ་མེད་པའི་རྟགས་ལ་བློ་རྩེ་གཅིག་པའི་སྒོ་ནས་འདི་དང་ཕྱི་མ་ཐམས་ཅད་དུ་སྐྱིད་ན་ཡང་རུང་། སྡུག་ན་ཡང་རུང་། ན་ན་ཡང་རུང་། ཤི་ན་ཡང་རུང་། ཚ་ན་ཡང་རུང་། མདོར་ན་འདི་ནི་བྱང་ཆུབ་སྙིང་པོ་མ་ཐོབ་ཀྱི་བར་དུ་སྐྱབས་སུ་འགྲོ་བ་ཡུལ་དེ་ལ་སངས་རྒྱས་དཀོན་མཆོག་མ་གཏོགས་མེད་བསམ་པའི་གི་བློ་རྩེ་གཅིག་པའི་སྒོ་ནས་སྐྱབས་སུ་འགྲོ་བ་དེ་འདྲ་ཞིག་སེམས་ལ་ངེས་དགོས་ཀྱི་རེད་ཟེར་གྱི་འདུག་དེ་ནས་ད་ཆོས་ལ་སྐྱབས་སུ་འགྲོ་ཚར་བའི་གི་རྗེས་སུ་ག་རེ་བྱེད་ཀྱི་ཡོད་མ་རེད་ཟེར་ན། སེམས་ཅན་ལ། མདོར་ན་ཆོས་ནི་གཞན་ལ་མི་འཚེ་བའོ་ཟེར། ཆོས་ཀྱི་ཕུང་པོ་84000་གི་དོན་ཐམས་ཅད་ཚུར་འདུས་བཞག་པ་ཡིན་ན། དེ་ནས་སེམས་ཅན་ལ་གནོད་པ་མ་བྱེད་ཟེར། སེམས་ཅན་ལ་ཕན་ཐོགས། ཕན་གང་ཐོགས་ཅི་ཐོགས་ཐུབ་ན་སྒྲུབ་ཟེར། དེ་ཕན་མ་ཐོགས་ན་ཡང་སེམས་ཅན་ལ་གནོད་པ་མ་བྱེད་ཟེར་བཤད་ཀྱི་ཡོད་རེད། དེ་ནི་དེ་འདྲ་ཡིན་ཙང་དེ་ད་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ཚར་བའི་གི་རྗེས་སུ་དེ་ནི་ང་རང་ཚོ་གི་སྲོག་ཆགས་གྲོག་མ་ཤིག་སྲོ་མ་འབུ་ད་ག་ནང་བཞིན་གྱི་དེ་སྲོག་ཆགས་ཆེ་ཕྲ་ག་འདྲ་ཅིག་ཡིན་ན་ཡང་དེ་དག་གི་དེ་ནི་ད་ལུས་དང་སྲོག་ལ་གནོད་པ་སྐྱེལ་གྱི་ཡོད་མ་རེད་ཟེར། ལྷག་པར་དུ་དེ་ནི་ང་རང་ཚོ་ཤིག་དང་སྲོ་མ་ལ་སོགས་པ་དེ་ཚོ་དེ་ནི་ང་རང་ཚོ་གི་ད་མི་ཤེས་པ་ཡིན་ན་ཡང་འདྲ། བག་མེད་པ་ཡིན་ན་ཡང་འདྲ། ད་ཉོན་མོངས་མང་བའི་དབང་གིས་ཡིན་ན་ཡང་འདྲ། གང་ལྟར་ཡང་དེ་འདྲའི་བག་མེད་ཀྱི་སྒོ་ནས་དེ་ནི་ང་རང་ཚོ་གི་སེམས་ཅན་ཆུང་ང་ཆུང་ངུ་དེ་འདྲའི་གི་དེ་ནི་སྲོག་ལ་གནོད་སྐྱོན་དང་སྲོག་ལ་སྐྱོན་དང་ད་ག་ནང་བཞིན་ལུས་སེམས་ལ་དེ་ནི་གནོད་སྐྱོན་དེ་བྱེད་རྒྱུ་ཡོད་མ་རེད་ཟེར་གྱི་འདུག་དེ་འདྲ་ཡིན་ཙང་དེ་ནི་ཆོས་ལ་སྐྱབས་སུ་འགྲོ་ཚར་བའི་གི་རྗེས་སུ་དེ་ནི་སེམས་ཅན་ལ་གནོད་པ་མ་བྱེད་ཟེར་གྱི་འདུག་དེ་ནི་དགེ་འདུན་ལ་སྐྱབས་སུ་འགྲོ་ཚར་བའི་གི་རྗེས་སུ་དེ་ནི་གྲོགས་མུ་སྟེགས་ཅན་དང་མི་འགྲོགས་ཟེར་གྱི་འདུག་དེ་འདྲ་ཡིན་ཙང་མུ་སྟེགས་པ་ཟེར་ན་ག་རེ་ཟེར་གྱི་རེད་ཟེར་ན། དེ་ནས་ཚེ་སྔ་ཕྱི་ཚེ་འདི་ཕྱི་ལ་དེ་ནས་ཡིད་ཆེས་མེད་པ། ལས་རྒྱུ་འབྲས་ལ་ཡིད་ཆེས་མེད་པ། ཡར་དཀོན་མཆོག་ལ་དད་པ་མེད་པ། མར་ངན་སློང་ལ་སྙིང་རྗེ་མེད་པ། མདོར་ན་དེ་ནི་ང་རང་ཚོ་གི་ད་དེ་འདྲའི་གི་རིགས་དེ་དག་ཐམས་ཅད་ལ་ལྟ་བ་ངན་པའི་གི་རྒྱུད་བརླམ། ད་ག་ནང་བཞིན་གྱི་དེ་ལས་མི་དགེ་བ་འབའ་ཞིག་ལ་དེ་ནི་ཕྱོགས་པ་དེ་དག་ཐམས་ཅད་ལ་དེ་ནི་ང་རང་ཚོ་གི་ད་མུ་སྟེགས་པ་ཟེར་ན་ཡང་འདྲ། དེ་ནི་ལྟ་བ་ལོག་པའི་དབང་དུ་ཤོར་བ་ཟེར་ན་ཡང་འདྲ། ད་དེ་འདྲའི་གི་མཉམ་དུ་དེ་ནི་ང་རང་ཚོ་གི་འགྲོགས་རྒྱུ་ཡོད་མ་རེད་ཟེར། དེ་དང་མཉམ་དུ་མཐུན་རྒྱུ་ཡོད་མ་རེད་ཟེར། དེ་དང་དེ་ནི་ང་རང་ཚོ་གི་ད་ལུས་དང་ངག་གི་བྱ་བ་གང་ཡིན་ན་ཡང་དེ་དང་མཉམ་དུ་དེ་ནི་ང་རང་ཚོ་གི་བྱེད་རྒྱུ་ཡོད་མ་རེད་ཟེར་འདུག་ཡང་རང་ལ་དེ་ནི་དེ་དག་ཐམས་ཅད་ཀྱི་དེ་ལྟ་བུ་གི་དེ་ནི་ལོག་ལྟ་ཅན་ཡིན་ན་ཡང་འདྲ། དེ་ནི་རྒྱུ་འབྲས་ལ་ཡིད་ཆེས་མེད་པའི་སེམས་ཅན་ཡིན་ན་ཡང་འདྲ། དེ་དག་གི་བློ་སྣ་བསྒྱུར་ཐུབ་པའི་གི་དེ་ནི་རང་ལ་ཡོན་ཏན་དང་ཉམས་རྟོགས་ཡོན་ཏན་དེ་དག་ཡོད་ན། དེ་ལ་འགལ་བ་ཡོད་མ་རེད། དེ་དག་དང་མཉམ་དུ་འགྲོགས། དེ་དག་གཤིབ། དེ་ནི་ཁོ་ཚོ་གི་དེ་ནི་ལོག་པའི་གི་ལམ་དེ་ལས་ཡང་དག་པའི་གི་ལམ་ལ་བཙུད་ཐུབ་པའི་གི་རང་ལ་ཉམས་རྟོགས་ཀྱི་ཡོན་ཏན་ཡོད་ན་འགྲིག་གི་རེད་ཟེར། དེ་མེད་ན་དེ་ནི་རང་ལ་ཆོས་སྒྲུབ་པའི་གི་བར་ཆད། ད་ག་ནང་བཞིན་གྱི་དེ་ནི་དད་པ་ཆུང་དུ་འགྲོ། སྙིང་རྗེ་ཆུང་དུ་འགྲོ། ད་ག་ནང་བཞིན་གྱི་དཀོན་མཆོག་ལ་ཡིད་ཆེས་ཆུང་དུ་འགྲོ། ལས་རྒྱུ་འབྲས་ལ་ཡིད་ཆེས་ཆུང་དུ་འགྲོ། དེ་འདྲའི་རྐྱེན་དེ་ནི་རང་ལ་བར་ཆད་ཡོང་གི་རེད། དེ་འདྲ་ཡིན་ཙང་དེ་ནི་མུ་སྟེགས་པ་དང་ཆ་མཐུན་པའི་གི་དེ་ནི་ང་རང་ཚོ་གི་ལས་འབྲས་ལ་ཡིད་ཆེས་མེད་པ། དཀོན་མཆོག་ལ་དད་པ་མེད་པ། དེ་ནི་ཚེ་སྔ་ཕྱི་ལ་ཁས་ལེན་མེད་པ། ད་དེ་འདྲའི་གི་སེམས་ཅན་དང་མཉམ་དུ་དེ་ནི་ང་རང་ཚོ་གི་དེ་ནི་ཟ་ཡ་ཡིན་ན་འཐུང་ཡ་ཡིན་ན་སྤྱོད་པ་ཡིན་ན་དེ་མཉམ་དུ་བྱེད་རྒྱུ་ཡོད་མ་རེད་ཟེར། དེ་ང་རང་ཚོ་གི་དགག་པའི་བསླབ་བྱ་ཟེར། དེ་འདྲ་ཡིན་ཙང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཚར་བའི་གི་རྗེས་སུ་དེ་ང་ཚོ་གི་ཧ་གོ་དགོས་ཡ་ཅིག་རེད། དེ་ནས་སྒྲུབ་པའི་བསླབ་བྱ་ཟེར་ན་ད་ང་རང་ཚོ་གི་ཉམས་ལེན་དེ་ག་རེ་བྱེད་དགོས་ཀྱི་རེད་ཟེར་ན། ཉམས་ལེན་དེ་ད་སངས་རྒྱས་ལ་སྐྱབས་སུ་འགྲོ་ཚར་བའི་གི་རྗེས་སུ་དེ་ནས་སངས་རྒྱས་དཀོན་མཆོག་གི་སྐུ་གཟུགས་དེ་ནི་ང་རང་ཚོ་གི་ཐང་ག་ལ་བྲིས་བཞག་པ་ཡིན་ན་ཡང་འདྲ། པར་ལ་ཡིན་ན་ཡང་འདྲ། ད་ག་ནང་བཞིན་གྱི་དེ་ནི་བརྐོས་བཞག་པ་ཡིན་ན་ཡང་འདྲ། དེ་ནི་བརྐོས་བཞག་པ་གི་རྒྱུ་དེ་ཉིད་དེ་ནི་རྒྱུ་བཟང་པོ་དེ་ནི་རིན་པོ་ཆེ་དང་གསེར་དངུལ་ལ་སོགས་པས་བཟོས་བཞག་པ་ཡིན་ན་ཡང་འདྲ། རྒྱུ་འབྲིང་པོ་ཟངས་དང་ལྕགས་ལ་སོགས་པས་བཟོས་བཞག་པ་ཡིན་ན་ཡང་འདྲ། རྒྱུ་ངན་པ་ས་དང་རྡོ་དང་ཤིང་ལ་སོགས་པས་བཟོས་བཞག་པ་ཡིན་ན་ཡང་འདྲ། དེ་ནི་མདོར་ན་སངས་རྒྱས་ཀྱི་སྐུ་གཟུགས་ཅིག་ཡིན་ཕན་ཆད་དེ་ནི་ཞི་བ་ཡིན་ན་ཡང་འདྲ། ཁྲོ་བོ་ཡིན་ན་ཡང་འདྲ། ཕོ་ཡིན་ན་ཡང་འདྲ། མོ་ཡིན་ན་ཡང་འདྲ། གང་ལྟར་ཡང་དེ་ནི་སངས་རྒྱས་ཀྱི་སྐུ་གཟུགས་ཀྱི་རྣམ་པ་དོད་པ་ཅིག་ཡོད་ན། དེ་ལ་དེ་ནི་ང་རང་ཚོ་གི་གུས་པ་དང་བཀུར་སྟི་དང་ཕྱག་དང་མཆོད་པ་ལ་སོགས་པ་བྱེད་དགོས་པ་རེད་ཟེར། དེ་འདྲ་མ་ཡིན་པ་དེ་ནི་དེ་ལ་དེ་ནི་ང་རང་ཚོ་གི་མཉམ་འགྲོགས་བྱེད། མཐོང་ཆུང་བྱེད། དེ་ནི་དེ་ང་རང་ཚོ་གི་ད་ཅིག་དེ་ནི་པར་འདྲ་བོ་དང་ད་ག་ནང་བཞིན་རི་མོ་བྲིས་བཞག་པ་འདྲ་བོ་ཡིན་ན་དེ་ཚོ་ལ་ཅིག་གད་སྙིགས་ནང་ལ་གཡུག་ད་ག་ནང་བཞིན་གྱི་ཅིག་དེ་འདྲའི་གི་དེ་ནི་མ་གུས་པའི་རྣམ་འགྱུར་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད་ཟེར་གི་འདུག་ད་ག་ནང་བཞིན་གྱི་དེ་ནི་ད་ང་རང་ཚོ་གི་ད་སངས་རྒྱས་ཀྱི་སྐུ་གཟུགས་དངོས་དེ་ཡིན་དེ་ཡིན། དེ་དང་ཆ་མཐུན་པའི་གི་དེ་ནི་མཆོད་རྟེན་རེད། ཚ་ཚ་རེད། ད་དེ་ཚོ་ཡང་དེ་ནི་ང་རང་ཚོ་གི་སངས་རྒྱས་ཀྱི་སྐུ་གཟུགས། སངས་རྒྱས་ཀྱི་སྐུ་དངོས་ཀྱི་འདུ་ཤེས་བཞག་ནས་གང་ལ་མོས་པ་ཡིད་བྱེད་པ་དེ་ཡི་མདུན་ན་བདེ་བཞུགས་ཏེ། རྟག་པར་བྱིན་གྱིས་བརླབ་པར་འགྱུར་གསུངས་ཡིན་གྱི་རེད། དེ་འདྲ་ཡིན་ཙང་དེ་ནི་སངས་རྒྱས་ཀྱི་སྐུ་གཟུགས་ག་འདྲས་ཅིག་ཡོད་ན་དེ་ལ་དེ་ནི་ང་རང་ཚོ་གི་ད་ནང་པ་སངས་རྒྱས་པའི་རྗེས་སུ་འཇུག་དེ་ནི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་གི་དེ་ནི་ཁས་ལེན་སྐྱབས་སུ་འགྲོ་བའི་སྡོམ་པ་ཞུ་ཚར་བའི་གི་རྗེས་སུ་དེ་ནི་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ནས་དེ་ལ་ཕྱག་དང་མཆོད་པ་དང་གུས་པ་དང་བཀུར་སྟི། ད་དེ་ནས་སྐུ་ཆ་ཚང་བ་ད་ཡིན་དེ་ཡིན། སྐུ་མ་ཆ་དེ་ནི་ཆ་མ་ཚང་བ་ཆག་དུམ་ལ་སོགས་པ་དེ་འདྲ་ཡིན་ན་ཡང་དེ་ཚོ་ལ་ཡང་དེ་ནི་ང་རང་ཚོ་གི་ད་གུས་པ་དང་བཀུར་སྟི་བྱེད་དགོས་ཀྱི་རེད་ཟེར་གྱི་འདུག་དེ་འདྲ་ཡིན་ཙང་དེ་ནས་ཆོས་ལ་སྐྱབས་སུ་འགྲོ་ཚར་བའི་གི་རྗེས་སུ། དེ་ནས་སངས་རྒྱས་ཀྱི་གསུང་རབ་ཡི་གེ་སྣ་གཅིག་ཡན་ཆད་ཆོས་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་ནས་དེ་ལ་གུས་པ་བྱེད་དགོས་ཀྱི་རེད། དེ་ནས་ང་རང་ཚོ་གི་ཁ་འདོན་གྱི་དཔེ་ཆ་ཡིན་ན་ཡང་འདྲ། གསུང་རབ་ཀྱི་གླེགས་བམ་ཡིན་ན་ཡང་འདྲ། དེ་ནས་ཀློག་དེབ་འདྲ་བོ་གི་དེབ་གཟུགས་ཅན་ཡིན་ན་ཡང་འདྲ། མདོར་ན་དེ་ནས་ང་རང་ཚོ་གི་སངས་རྒྱས་ཀྱི་གསུང་གི་དོན་ཡོད་པའི་གི་དེ་ནས་ཚིག་འབྲུ་ཡོད་པ་དེ་འདྲ་ཅིག་ཤོག་ལྷེ་ཅིག་ཡོད་ན། དེ་ལ་དེ་ནི་ང་རང་ཚོ་གི་ཆོས་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་ནས་དེ་ལ་གུས་པ་དང་བཀུར་སྟི་ལ་སོགས་པ་བྱེད་པ་མ་གཏོགས། དེ་ལ་དེ་ནི་ང་རང་ཚོ་གི་ད་དེ་ནི་གད་སྙིགས་ཕྱིས་ཡ་བྱེད། ད་ག་ནང་བཞིན་བཙོག་པ་ནང་ལ་གཡུག་ད་ག་ནང་བཞིན་གི་དེ་འདྲའི་མ་གུས་པ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། རང་ལ་དེ་ནི་ཚོགས་ངན་བསགས་ཀྱི་རེད། དེ་འདྲ་ཡིན་ཙང་དེ་ཡིན་ཙང་སངས་རྒྱས་དཀོན་མཆོག་འདུ་ཤེས། སངས་རྒྱས་དཀོན་མཆོག་དངོས་ཀྱི་ཆོས་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་དགོས་ཀྱི་རེད། དེ་མ་ཡིན་པ་དེ་ནི་ད་དེང་སང་ང་རང་ཚོ་གི་སྐད་ཡིག་ཙམ་མ་ཡིན་པ་དེ་ནི་ནེ་པཱལ་གྱི་སྐད་ཡིག་ཡིན་ན་ཡང་འདྲ། དབྱིན་ཇི་གི་སྐད་ཡིག་ཡིན་ན་ཡང་འདྲ། རྒྱ་མི་གི་སྐད་ཡིག་ཡིན་ན་ཡང་འདྲ། མདོར་ན་སྐད་དང་ཡི་གེ་ག་འདྲས་བྱས་ན་དེ་གི་དོན་དེ་དེ་ནི་སངས་རྒྱས་ཀྱི་གསུང་གི་དོན་ཅིག་སྟོན་གྱི་ཡོད་ན། དེ་ལ་དེ་ནི་ང་རང་ཚོ་གི་གུས་པ་དང་བཀུར་སྟི་བྱེད་དགོས་ཀྱི་རེད་ཟེར་གྱི་འདུག་དེ་ནི་དགེ་འདུན་ལ་སྐྱབས་སུ་འགྲོ་ཚར་བའི་གི་རྗེས་སུ། དེ་ནས་སངས་རྒྱས་ཀྱི་བསྟན་པའི་སྒོར་ཞུགས་པ་དེ་ཐམས་ཅད་ལ་དེ་ནས་ང་རང་ཚོ་གི་དགེ་འདུན་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་ནས་དེ་ལ་གུས་པ་དང་བཀུར་སྟི་བྱེད་དགོས་ཀྱི་རེད་ཟེར། དེ་ནས་སངས་རྒྱས་ཀྱི་བསྟན་པའི་རྗེས་སུ་འཇུག་པ་ད་རབ་བྱུང་དགེ་སློང་དགེ་ཚུལ་ཡང་ཡོང་གི་རེད། དེ་ནས་ག་ན་ཁྱིམ་པ་ཕོ་མོ་དགེ་བསྙེན། དེ་ནས་རིག་པ་འཛིན་པ་སྔགས་ཀྱི་རྣལ་འབྱོར། ད་ག་ནང་བཞིན་ཕོ་མོ་ད་ག་འདྲས་བྱས་ན་མི་རིགས་ག་འདྲས་བྱས་ན་མདོར་ན་དེ་ནི་སངས་རྒྱས་ཀྱི་བསྟན་པའི་སྒོར་ཞུགས་དམ་པའི་ཆོས་ཉམས་སུ་ལེན་མཁན་ཅིག་ཡོད་ཚར་ན་དེ་ཐམས་ཅད་ང་རང་ཚོ་བསྟན་པའི་སྒོར་ཞུགས་པའི་གི་དེ་ནི་ང་རང་ཚོ་གི་བདག་ཅག་གི་སྟོན་པའི་སློབ་མ་གཅིག་པ་རེད། དེ་འདྲ་ཡིན་ཙང་དགེ་འདུན་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་ནས། དེ་ལ་དེ་ནི་ཕྱག་དང་མཆོད་པ་དང་གུས་པ་དང་བཀུར་སྟི་མ་གཏོགས་དེ་ལ་དེ་ནི་ངན་སེམས་དང་བརྣབ་སེམས་དང་ད་ག་ནང་བཞིན་གྱི་ཅིག་སྐུར་འདེབས་དང་དེ་འདྲའི་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད་ཟེར། དེ་མ་ཚད་པའི་དེ་ནི་ལྷག་པར་དེ་ནི་དགེ་འདུན་དཀོན་མཆོག་གི་ན་བཟའ་ལྷན་པ་དམར་སེར་ཡན་ཆད་དེ་ནི་དགེ་འདུན་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་ནས་ཕྱག་དང་མཆོད་པ་བཀུར་སྟི་ལ་སོགས་པ་བྱེད་དགོས་པའི་ལོ་རྒྱུས་ཡོད་རེད། དེ་འདྲ་ཡིན་ཙང་ད་དེ་འདྲའི་ཅིག་དེ་ནི་ང་རང་ཚོ་གི་ད་སེམས་ལ་བཞག་དགོས་རེད་ཟེར། དེ་ནས་ཆ་མཐུན་གྱི་བསླབ་བྱ་ཟེར་ན་ག་རེ་ཟེར་ན། ད་དེ་རིང་ནས་བཟུང་སྟེ་ང་རང་ཚོ་འཇིག་རྟེན་ཕལ་པ་ལས་ཁྱད་དུ་འཕགས་པ་དཀོན་མཆོག་གསུམ་གྱི་གྲལ་དུ་ཚུད། བདག་ཅག་གི་སྟོན་པའི་སངས་རྒྱས་ཤཱཀྱ་ཐུབ་པའི་གི་རྗེས་འཇུག་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དཀོན་མཆོག་གསུམ་གྱི་གྲལ་ལ་ཚུད་བསྡད་པ་ཡིན་ཙང་དེ་ནི་ད་དེ་ནི་ང་རང་ཚོ་འཇིག་རྟེན་ཐ་མལ་པ་དང་བསམ་པ་ཡིན་ན་ཡང་ཐ་མལ་པ་ལས་ཁྱད་པར་དུ་འཕགས་པ་ཅིག་དེ་ནས་ལུས་ངག་གི་བྱ་བ་དང་སྤྱོད་པ་ཡིན་ན་ཡང་འཇིག་རྟེན་ཐ་མལ་པ་ལས་ཁྱད་པར་དུ་འཕགས་པ་ཅིག་མ་བྱུང་བ་ཡིན་ན། དེ་ནི་འཕགས་པའི་དགེ་འདུན་ཟེར་མཁན་དེ་ཆགས་ཡོད་མ་རེད། ལུས་འཕགས་པ། ཆོས་གོས་གསུམ་གྱིས་འཕགས་པ། ངག་སྡེ་སྣོད་གསུམ་གྱིས་འཕགས་པ། སེམས་བསླབ་པ་གསུམ་གྱིས་འཕགས་པ། བདག་ཅག་གི་སྟོན་པའི་རྗེས་འཇུག་ཐུན་མོང་མ་ཡིན་པ་ཡིན་ན་དེ་ནི་འཕགས་པའི་དགེ་འདུན་ཟེར་གྱི་འདུག་དེ་འདྲ་ཡིན་ཙང་དེ་ནི་ང་རང་ཚོ་དུས་རྒྱུན་དུ་ཡིན་ན་དེ་ནི་ང་རང་ཚོ་དུས་དང་རྒྱུན་དུ་དཀོན་མཆོག་གསུམ་ཡིད་ལ་དྲན། ད་ག་ནང་བཞིན་དེ་ནི་ད་ཟ་ན་ཡང་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཉལ་བའི་སྐབས་སུ་ཡིན་ན་ཡང་དཀོན་མཆོག་གསུམ་དྲན་གསོལ་བ་བཏབ། འགྲོ་བའི་སྐབས་སུ་ཡིན་ན་ཡང་འདྲ། འདུག་པའི་སྐབས་སུ་ཡིན་ན་ཡང་འདྲ། མདོར་ན་དེ་ནི་དཀོན་མཆོག་གསུམ་གྱི་སྣང་བ་དང་མ་བྲལ་བའི་སྒོ་ནས་དེ་ནི་བྱ་བ་དང་སྤྱོད་པ་གང་ཡིན་ན་ཡང་དེ་ལ་འཇུག་ཇི་འདྲ་བྱེད་ཀྱི་ཡིན་ན། དེ་ནི་ང་རང་ཚོ་གི་འཇིག་རྟེན་ཐ་མལ་པ་ལས་ཡང་ཁྱད་དུ་འཕགས་པ་རང་བཞིན་གྱིས་བྱུང་བ་རེད། ད་དེའི་སྟེང་དུ་དེ་ནི་ང་རང་ཚོ་གི་གཞུང་སྡེ་སྣོད་གསུམ་དང་དེ་ནི་ང་རང་ཚོ་གི་སྔགས་རྒྱུད་སྡེ་བཞི་ལ་སོགས་པ་དེ་དག་ཐམས་ཅད་ལ་དང་པོ་ཐོས་པའི་གི་དེ་ནི་ཤེས་རབ་རྩལ། དེ་ནི་བསམ་པའི་གི་ཤེས་རབ་ཀྱིས་བརྟགས་ཤིང་དཔྱད། དེ་ནི་སྒོམ་པའི་ཤེས་རབ་ཀྱིས་ཉམས་སུ་བླངས་ནས་ས་དང་ལམ་གྱི་ཡོན་ཏན་དེ་དག་ཐམས་ཅད་རང་གི་རྒྱུད་ལ་འབྱོར་ཐུབ་པ་བྱེད་ཡ་དེ་དགེ་འདུན་དཀོན་མཆོག་ང་རང་ཚོ་གི་ལས་འགན་རེད། སངས་རྒྱས་ཀྱི་བསྟན་པའི་རྗེས་སུ་ཞུགས་པ་དེ་དག་ཐམས་ཅད་ཀྱི་ད་ང་རང་ཚོ་གི་བསྒྲུབ་བྱ་གཙོ་བོ་དེ་རེད། དེ་འདྲ་ཡིན་ཙང་དེ་ནི་བླ་མ་དགེ་བའི་བཤེས་གཉེན་བསྟེན་དགོས་ཀྱི་རེད། གང་ཡིན་ཟེར་ན་དེ་ནི་ཡོན་ཏན་ཀུན་གྱི་གཞི་རྟེན་དེ་དེ་ནི་དགེ་བའི་བཤེས་གཉེན་ལ་བརྟེན་ནས་འབྱུང་བ། དེ་འདྲ་ཡིན་ཙང་དེ་ནི་བླ་མ་དགེ་བའི་བཤེས་གཉེན་དེ་དག་ཐམས་ཅད་ལ་དེ་ནི་དང་པོ་རང་གི་དེ་ནི་ད་གསང་སྔགས་རྡོ་རྗེ་ཐེག་པའི་ཆོས་འདྲ་བོ་ཅིག་ཡིན་ན་ཡང་དེ་ནི་མ་གི་སྔོན་འགྲོ་གི་ཆོས་ནས་རིམ་པ་བཞིན་དུ་བློ་ལྡོག་རྣམ་པ་བཞི་ནས་བྱས་དེ་ནི་རང་གི་བླ་མ་ལ་དང་པོ་རང་གི་བླ་མ་ལ་དེ་ནི་ཆོས་དེ་ཞུས། དེ་ནི་ཆོས་དེ་ཞུས་བཞག་པ་གི་དོན་དེ་དེ་ནི་ཨ་མཆོག་གཡས་པ་ནས་ཉན་གཡོན་པ་ནས་བཏང་བཞག་པ་མ་ཡིན་པ། དེ་ནི་སེམས་ཀྱི་ནང་ལ་བཞག་སེམས་ཀྱི་ནང་ལ་བཞག་བཞག་པ་དེ་དེ་ནི་ང་རང་ཚོ་གི་དེ་ནི་དུས་རྒྱུན་དུ་དེ་ནི་ང་རང་ཚོ་གི་བྱ་བ་དང་སྤྱོད་པ་ཟ་ཉལ་འགྲོ་འདུག་གང་གི་སྐབས་སུ་ཡིན་ན་ཡང་དེ་བེད་སྤྱོད་བྱེད་དགོས་རེད། བེད་སྤྱོད་བྱེད་ཡ་དེ་ལ་ཉམས་ལེན་ཟེར་གི་རེད། དེ་ནི་ཉམས་ལེན་དེ་བྱེད་པ་ཡིན་ན་དེ་ནི་རང་གི་རྒྱུད་ལ་དེ་ནི་བག་ཆགས་བཟང་པོ་དེ་ལ་བརྟེན་ནས་སྔོན་གྱི་བག་ཆགས་ངན་པ་དེ་དག་ཐམས་ཅད་དེ་རིམ་པ་བཞིན་དུ་ཇེ་ཟབ་ཇེ་ཟབ་ཇེ་ཉུང་ཇེ་ཉུང་ལ་འགྲོ་ན། དེ་ནི་དམ་པའི་ཆོས་ཀྱི་དེ་ནི་ཆོས་པ་ཡང་དག་པ་ཞིག་གི་གྲལ་དུ་ཚུད་ཐུབ་ཀྱི་རེད། ད་གང་བྱེད་དེ་འདྲ་ཅིག་ཐུགས་ལ་བཞག་ད་ད་རེས་སྐྱབས་སུ་འགྲོ་བ་ལ་འབྱུང་བའི་དགེ་བ་འདིས་མཚོན་དུས་གསུམ་དུ་བསགས་པའི་དགེ་རྩ་ཐམས་ཅད་གཅིག་ཏུ་བསྡུས་ཏེ་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་བསྔོ་བ་དང་སྨོན་པའི་མཐུན་འགྱུར་ལྷུན་གཅིག་ཏུ་གནང་བར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར། རིན་ཆེན་དགེ་ཚོགས་འདི་ཡིས་འགྲོ་བ་ཀུན། རྟག་ཏུ་དམ་པའི་ཆོས་དང་འཇིག་རྟེན་མཛེས་པར་ཤོག་ཕན་བདེའི་འབྱུང་གནས་བསྟན་པ་སྤེལ་གྱུར་ཅིག་ཚེ་རབས་ཀུན་ཏུ་ཆོས་ལ་སྤྱོད་གྱུར་ཅིག་སྐྱེ་བ་ཀུན་ཏུ་འགྲོ་ཀུན་བྱང་ཆུབ་སངས་རྒྱས་ཐོབ་པར་ཤོག།